ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཁ་སང་ནའིཊ་ཌིའུ་ཊི་བྱས་པ་ཡ། ཨ་ནི་དེ་རིང་དངོས་གཞི་ང་ཨོཕ་རེད། ཡིན་ནའང་ད་ང་ཚོ་པར་ཊའིམ་ར། སོ་སི་ཊཕ་ཤོར་ཊེཇ་ཆགས་ན་ཨ་ནི་ཁོ་ཚོ་གི་མེ་ནེ་ཇར་གི་ཨི་མེལ་བཏང་གི་རེད་ཡ། པིག་ཨབ་བྱེད་དང་རོ་ལར། སོ་ཨ་ནི་ང་པིག་ཨབ་བྱེད་བྱས་པ། ང་དེ་རིང་བི་ཌིའོ་ནང་འོ་དེ་སྟོན་དགོས་བསམ་སོང་། ལའིཀ་ང་ག་ལབ་ད་ལས་ཀ་ལའིཀ་ལས་ཀ་དང་སྨན་ཁང་དང་དེ་སྟོན་དགོས་བསམ་སོང་། སོ་ད་ལྟ་ང་ཆུ་ཚོད་6་དང་སྐར་མ་15་འགྲོ་རེད་ཤག་ཨ་ནི་ང་ཁ་ལག་ཟ། ཨ་ནི་གེཊ་རེ་ཌི། གོས་ལོག་གྱོན་ཚང་མ་བྱས་ཚར་ཡིན། ད་ང་དེ་སྐོར་ནས་ཨུ་བར་གླ་ན་མ་གཏོགས་གནམ་གཤིས་ད་ཡ་གངས་ཡོད་མཐུག་པོ་རྒྱག་ཤག་ཨ་ནི་བྷས་ད་ཡ་ར་གཉིས་ཅན་ཆོག་འོ་དེ་ང་ཡོང་ཡ་མ་རེད་ཤག་བྷས་སྒུག་དོན་ད་གནམ་གཤིས་གྲང་དྲགས་ནས། སོ་ཨུ་བར་གླ་ཡ་ཡིན། ད་ང་ཨུ་བར་བུག་བྱས་ཚར་ཡིན། མགྱོགས་པོ་མགྱོགས་པོ་ལྷམ་གོག་གྱོན། ཁ་ལག་པེག་བྱེད་ཡོད་ཡ། ཁ་ལག་དེ་པེག་བྱེད། ནི་ཆུ་ཚ་བོ་དེ་བླུགས་སོང་ཤོག་ཨུ་བར་དེ་ལོག་གི། ད་འོ་དེ་ལོག་སོང་། ལྷམ་གོག་ཡོད་ར། ལྷམ་གོག་མི་མང་ཆེ་སྨན་ཁང་ལ་ག་རེ་ནིའུ་བེ་ལེན་སི་དང་ཧོ་ཀ་གྱོན་གྱི་འདུག་ཡ། དེ་འོ་དེ་འདུག་ད་ར། ཡིན་ཡང་ང་ད་ཡོད་ར། ད་ལྟ་དེ་ག་རེ་རི་བོག་དཔེ་ཡག་པོ་འདུག་ད་ར་ཡ་ར་དེ་ག་རེ་ཡག་པོ་ཡོད་མ་ལ། ཆུ་ཚོད་5་ལ་དགོང་དག་ཆ་ཚར་ད་དེ། གངས་ཨེ་འདྲ་མཐུག་པོ་རྒྱག་ཤག་གངས་ཨེ་འདྲ་མཐུག་པོ་རྒྱག་ཤག་ཨེ་འདྲ་གྲང་མོ་འདུག་ཡ། ཨུ་བར་མ་གླ་ར་གང་ཤག་སྨན་ཁང་ལ་སོང་། ད་ལྟ་ཡང་ཆུ་ཚོད་7་པ་ལ་ང་འབྱོར་ཚར་ཤག་ཡོད་མགྱོགས་པོ། ཨ་ནི། དེ་ནི་ཕྱེད་ཀ་སླེབས་ཡ། སོ། ང་ནམ་རྒྱུན་ཡ་སྔ་པོ་སླེབས་ན་ཡ་སྔ་པོ་ཡ། སྔ་པོ་ལ་དེ་ལ་འབྱོར་ན་ཨ་ནི་ང་འདི་བྱེད་ཡ་ཡ། ཀོ་ཧྥི་རོ་གཏོང་། ཇ་རོ་གཏོང་། དེ་གི་འོག་ལ། གྷ་རའུན་ཌི་ཕ་ལོར་ལ། གཞན་པ་ཚང་མ་སྒོ་རྒྱག་ཚར་ཡ། སི་ཊར་བག་སི་དང་ཁ་ལག་ཟ་ཡ་མང་པོ་ཚང་མ་སྒོ་རྒྱག་ཚར་ཏེ་ཊིམ་ཧོར་ཊོན་གཅིག་པུ་ཞིག་སྒོ་ཕྱེ་ཡིན། འོ་དེ་ད། ཊིམ་ཧོར་ཊོན་ནི་ཀོ་ཧྥི་འདྲ་ཅིག་བཏུང་། ཨ་ནི་ཆུ་ཚོད་སྐར་མ་10་ཙམ་བསྡད་ཡོད་རེད། དོན་དུ་ཕྱེད་ཀ་ལ་ཡར་སླེབས་ཐུབ་བྱུང་། Can I have small coffee? Half cream, one milk, no sugar, like half sugar. Half cream, one milk, half sugar, right? Yeah, yeah. Anything else? No. Okay. How would you like to pay? ད་ང་ལ་སྐར་མ་10་ཡོད་རེད། སྐར་མ་10་ཞིག་ནང་10་གི་རྗེས་ལ་ནང་ལོགས་འགྲོ་འདུག་ཡ། ད་ང་ཡ་ར་ནང་ལོགས་འགྲོ་ཆུ་ཚོད་7་དང་ཕྱེད་ཀ་ལ་ཨ་ནི་སའིན་ཨིན་བྱེད་དགོས་ཡ། ཨ་ནི་དེ་རྗེས་ནི་སོ་སོ་ནད་པ་ག་ཚོད་ཡོད་མེད་འོ་དེ་ཚང་མ་རྗེས་དེ་ཁ་ལག་ད་འདི་བྱེད། ཅེག་ཨིན་ལའིཀ་སའིན་ཨིན་བྱེད་དགོས་ད་ནད་པ་ཚང་མ་བྱེད། ཨ་ནི་དེ་རྗེས་ནི་ཨ་ནི་ཚང་མ་རྗེས་ཝའི་ཊལ་སའིན་ལྟ་ག་འགྲོ་དགོས་ཡ། ཝའི་ཊལ་སའིན་དང་ཕི་ཛི་ཀལ་ཨེ་སེས་མེན་ཊི་དང་ཚང་མ་བྱེད་དགོས་ད། དགོང་དག་རེད་ན་ནད་པ་དྲུག་ཙམ་བསྡད་ཡོད་རེད། ཨ་ནི་ནད་པ་དྲུག་དེ་མཚམས་མཚམས་ལྔ་བསྡད་ཡོད་གལ་སྲིད་ཡ། ནད་པ་ཉུང་ཉུང་རེད་ན། ཨ་ནི་དང་པོ་ཚང་མ་རྗེས་ཡ་ཝའི་ཊལ་སའིན་ཅེག་བྱུང་རེད། ཨ་ནི་དེ་རྗེས་ནི་ཕི་ཛི་ཀལ་ཨེ་སེས་མེན་ཊི་བྱུང་། ཧེཌ་ཊུ་ཊོ་བྱུང་རེད། དེ་ཚར་ནས་ཨ་ནི་ཁྱོད་རང་ལའིཀ་དུས་ཚོད་ཡོད་ན་ཌོ་ཀུ་མེན་ཊི་བྱེད། སིས་ཊམ་ལ་ཡ་ཌོ་ཀུ་མེན་ཊི་བྱེད། ཧེཌ་ཊུ་ཊོ་དང་ཚང་མ་ཡོད་ར། ཨ་ནི་དེ་ཚར་ཚར་ལ་ཨ་ནི་ཆུ་ཚོད་9་པ་དང་10་པ་དང་ཚང་མ་སྨན་ཡོད་ར། ཨ་ནི་སྨན་སྤྲད། སྨན་སྤྲད་ཚར་ན་ཨ་ནི་ལའིཀ་ཨོལ་མོ་སི་ཊི་ལས་ཀ་མང་ཆེ་རུ་ཚར་ཡོད། ཨ་ནི་ཨན་ལེ་སི་ཁྱོད་རང་ནད་པ་དེ་ཡོད་སིག་འགྲོ་ཆ་ཨ་ནི་ཆ་ན་མ་གཏོགས་ཡ། གལ་སྲིད་སིག་འགྲོ་ཡོད་སྡུག་ཅག་ནད་པ་འགྲོ་ཆ་ན་ཨ་ནི་ཁྱོད་CCRT དང་RT དང་ག་རེ་MRP ཚང་མ་ལ་ཕོན་བཏང་དགོས་རེད་ཡ། ཁ་ཅིག་ན་དེ་ICU་ལ་like patient གལ་སྲིད་full court་དེ་ན་ད་ར་ཨ་ནི་ICU་ལ་transfer བྱུང་། ཡང་དེ་ལ་goal of care་ལ་ནི་ཡོད་རེད། Goal of care ཕ་རྒྱ་གར་ལ་དེ་འདྲ་ཡོད་མ། དེ་ལ་goal of care་ལ་ར་like you know དེ་ག་རེ་full court medical care and then comfort care, palliative care་ལ་ནི་ཡོད་རེད། Full court་ལ་ན་ད་ཁྱོད་རང་ད་ནད་པ་དེ་ཡོད་ར། CPR་ད་ཚང་མ་སྤྲད་ཡོད་ད། Intubation, CPR་ད་ཚང་མ་སྤྲད་ཡོད། Medicine ward་ལ་ཡོད་ན་ཡང་full court་དེ་གཅིག་ཆགས་ཡོད་ན་ཡང་མགྱོགས་པོ་མགྱོགས་པོ་ཁ་ད་སྐྱབས་པའི་ཚང་མ་སྤྲད་ཤོག་ཡོད། ད་medical care་འགྲོ་ཡོད་ན་ཡང་CPR་སྤྲད་ཡོད་མ་རེད། ད་ཡིན་ཡང་ད་ཁ་ལ་སྨན་ད་ཚང་མ་སྤྲད་ཡོད། སྨན་སྤྲད། Intubate་བྱས། ཚང་མ་བྱས། ICU transfer་ཚང་མ་བྱས། Comfort care་ལབ་ན་ཁྱོད་རང་ཡོད་ར། ད་དེ་ནད་པ་དེ་ཤི་རོ་ཤི་རོ་ཡོད་ན་ད་ར་ཁྱོད་ཁག་པོ་ཆེ་ཆུང་མ་རེད། ད་ཁྱོད་CPR་སྤྲད་ཆུང་མ་རེད། ICU transfer་བྱས་ཡོང་སྨན་སྤྲད་ཡོད་མ་ཁག་པོ་ཆེ་མ་རེད། ད་ཤི་རྒྱུ་ཡོད་ད། འོ་དེ་འདྲ་རེད་ཡ། So འོ་དེ་ད་རང་ད་སོ་སོ་ཡི་night duty་ལ་གལ་སྲིད་night duty shift་ག་རེ་ཡིན་ནའི་ར་patient་དེ་ཡོད་sick་འགྲོ་ཆགས་ན་ད་དེ་ད་འདི་goal of care་ལ་like ལྟ་ཡི་དེ་ཡ་ཁྱོད་རང་གི་དེ་བྱས་care་བྱས་ཡ། Full court་ཡིན་ན་ད་ཡོད་ཀྱི་ཁྱོད་like མགྱོགས་པོ་མགྱོགས་པོ་དེ་བྱེད་ཡོད་ད། ག་རེ་ཡིན་ན་critical thinking་ག་རེ་ཡིན་ན་མགྱོགས་པོ་མགྱོགས་པོ་བྱེད་ཡ། ཨམ་ཆི་RT་དང་CCRT་དང་ཚང་མ་phone་དང་ད་ཚང་མ་བྱེད་ཡོད་ཡ། ད་comfort་དང་medical care་ཡིན་ན་ད་ར་ཞེ་ར་ཞེ་ར་ད་རྔམ་དྲག་རུ་ཆུང་མ་ག་ལ་ན་ད་family་ལ་ཚང་མ་ཧ་གོ་ས་རེད། MRP་ཚང་མ་aware་ཡོད་རེད། ཨ་ནི་ཞེ་ར་ཞེ་ར་like serious དང་རྔམ་དྲག་གི་ཆུང་མ་ག་ལ་ན་ཁོ་ཚོ་ད་སྨན་ཁང་ལ་རྐང་བཙུགས་ནས་ད་ཁ་ལབ་ད། ད་ཤི་ཤི་བར་དུ་ཡིན་ནོ་སྨན་མ་སྤྲད་ར་ད་ཤི་བཅོས་ཡོད་རྐང་བཙུགས་ཤི་སྒུག་བསྡད་ཡོད་འགྲོ་ཡོད། འོ་དེ་རེད་ད། འོ་དེ་རེད། ཨ་ནི་ཆུ་ཚོད་12་ལ་ཚང་མ་ཚར་འདུག་ཨ་ནི་སོ་སོ་སོ་partner་ཡོད་རེད། ཨ་ནི་partner་དེ་སོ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 ་partner་ལ་ར་patient report་སྤྲད་ར་སོ་སོ་patient་ཚང་མ། ཨ་ནི་སོ་སོ་ཡོད་ར་དེ་break་འགྲོ་2་དང་ཕྱེད་ཀ་ལ། ཨ་ནི་partner་ཚུར་སླེབས་སོ་སོ་break་འགྲོ་བྱས། ཨ་ནི་ཆུ་ཚོད་like་4་པ་5་པ་ལ་བུ་ཨ་ནི་དེ་དེ་ད་ཨ་ནི་འགྲོ་དེ་ཨ་ནི་ཞོགས་པ་4་པ་5་པ་ལ་ཨ་ནི་འགོ་ནས་like ཡང་medicine་ལ་ཡང་ང་ཚོ་vital sign check་བྱེད་དགོས་ར། ཚང་མ་ཡང་fourth hourly་རེད་ད། ཡང་fourth hourly check་བྱེད་དགོས་རེད། ཨ་ནི་ཆུ་ཚོད་4་པ་ལ་ད་ཚུར་སླེབས་ར་break་ནས་ཚུར་སླེབས་ཆུ་ཚོད་4་པ་ལ་vital sign་ཚང་མ་check་བྱས་སྨན་སྤྲད་དགོས་ཐུག་རེད། ཨ་ནི་TOA་ཅིག་བཟོས་རེད་བ། TOA་ལབ་ན་ཡང་next shift་ལ་ང་ཚོ་གི་patient་གི་report་ཚང་མ་ཡང་ཕར་སྤྲད་ཡ་ཆེད་དུ་paper་ཅིག་བཟོས་རེད་བ། འོ་དེ་བཟོས། ཨ་ནི་7་དང་ཕྱེད་ཀ་7་པ་ལ་ཨ་ནི་morning shift་ཡིན། ཨ་ནི་ཕྱིན་ནས་7་དང་ཕྱེད་ཀ་ཨ་ནི་ཚང་ཚར་འདུག་ལས་ཀ་ཚང་མ་ཚར་འདུག་ཧོ་ཨ་ནི་འདུག་རེད། ད་ང་7་དང་ཕྱེད་ཀ་7་པ་ཟིན་འགྲོ་ཡོད་ད། ཡང་འགྲོ་night morning staff་ནས་ནི་report་འདི་ལེན། ཨ་ནི་ལས་ཀ་start་བྱས། ཨ་ནི་ང་ལས་ཀ་ཚར་ར། ཨ་ནི་ངས་ཀྱི་ཁྱེད་ཚོ་ལ་སྟོན་དགོས། ག་ལ་ན་སྨན་ཁང་ནང་ལོགས་ལ་ཡང་strict་འགྲོ་ཡོད་རེད། ཞུ་ཞུ་ཡ་གི་བི་ཌི་ཡོ་ཆུང་ཆུང་རྒྱག་ན་མ་གཏོགས་ཡ་འདི་བྱས་ནས་མང་མང་པོ་སྟོན་ཡོད་མ་རེད། ཨོ་ཁེ། ཨ་ནི་ང་ལས་ཀ་ཚར་ར། ཨ་ནི་ངས་ག་ལ་ཁྱེད་ཚོ་ལ་སྟོན་དགོས། འོ་འདི་ད་ང་2་དང་སྐར་མ་51་རེད་ཡ། Finally break་ལ་ལེན་པ་ཡ། 5་བར་དུ་ཡ་ང་ཚོ་ད་5་བར་དུ་break་ལེན་འདི་སྐོར་ཡ། ནད་པ་ལྔ་སྤྲད་འདུག་ནད་པ་ལྔ་རྐྱང་ཚང་མ་ད་ཁ་ལོ་ཤིན་སོ་འགྲོ་རེད། ཡ་ནི་TL་བེ་དེ་ཧང་རུ་སང་ཤི་ར་ཕྱི་ཙང་ང་ད་TL་གི་ཧ་ལ་སི་ལ་ན་ཡོད་ར། གལ་སྲིད་ཁྱོད་ཡ་དང་པོ་ནས་report་ལེན་དུས་ར་ད་གལ་སྲིད་ཁྱོད་ནད་པ་དེ་ཚོ་དེ་ཁ་ལོ་ར་ད་PEG feeding་གསུམ་འགྲོ། ཨ་ནི་blood sugar check like གསུམ་བཞི་འགྲོ་ཡོད་ན་ཨ་ནི་ཁྱོད་TL་ལ་ལ་ལ་འགྲིག་གོ་རེད་ལ་སི་ད་ང་ལ་ཨེ་འདྲི་ཨེ་འདྲི་འདུག་ལན་ཡ། ཁ་ལ་ན་འདི་ཡོད་heavy་ཆགས་ལ་སི་ད་དེ་རིང་ད་ང་ཡོད་heavy་འདུག་ཡོད་assignment་ཡོད་heavy་འདུག་ད། དྲུག་ཡོད་རེད། ནད་པ་དྲུག་ཡོད་རེད། དྲུག་ནས་གསུམ་PEG feeding་རེད། ཨ་ནི་གཅིག་transfusion, blood transfusion, platelet transfusion་བྱེད་དགོས་འདུག་གཉིས་confused་རེད་འདུག་ར། གཉིས་total care་རེད། ད་ཨ་ནི་རུ་ཕྱིན་ད་like ཡོད་busy་ཆགས་སོང་ལ། ཡོད་busy་ཆགས་སོང་ཡ། འོ་དེ་གི་ད་ག་རེ་གལ་ཆེན་པོ་མཐོང་སོང་ལབ་ན་ད་ར། གལ་སྲིད་དང་པོ་report་ལེན་དུས་ཡོད་ར། ཁྱོད་རང་ལ་ཁྱོད་རང་གིས་ཡ་སོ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 ་གི་assess་བྱེད་ར་ཡ། འོ་ད་ནད་པ་འདི་ཚོ་གསུམ་དེ་འདི་ག་སྟབས་དཀའ་ལས་ཁག་ར་ཤོག་བསམ་ན་ར། ད་ཁྱོད་TL་ལ་ལབ་ན་འགྲིག་ཤག་ཡ། འོ་དེ་འདི་ང་ལ་འདི་དཀའ་ལས་ཁག་དྲགས་ཤག་heavy་ཚ་དྲགས་ཤག་ལབ་ཡ། འོ་དེ་ལབ་ན་འགྲིག་གོ་རེད། ཨ་ནི་ལབ་ཡ་ཆོག་གོ་རེད། ང་ཚོ་right་རེད་ཡ། འོ་དེ་གལ་ཆེན་པོ་རུ་མཐོང་སོང་། ཁ་ཅིག་ན་ཨ་ནི་རྗེས་ལ་like you know ད་patient་ཚང་མ་assign་བྱས་ཚར། ཚང་མ་ད་in like middle་ལ་སླེབས་ར། ད་care་གི་middle་ལ་སླེབས་དུས་ག་ལ་དེ་དུས་ཡང་ལབ་ན་like་ཚང་མ་ད་ཆགས་ཚར་ར་ཡ། settle ཆགས་ཚར་ར། འོ་དེ་དུས་ལབ་ན་ཡང་བྱིང་མ་རེད་ཡ། ཕར་ཚུར་patient་ཁ་ལ་patient assignment change བྱིང་མ་རེད། བྱས་ཙང་དང་པོ་ནི་གོ་ར་གལ་སྲིད་ཁྱོད་རང་དེ་heavy་ཚ་ར་ན་heavy་ཚ་བོ་འདུག་ལབ་ནི་ལབ་ཡ་དེ་ཡ་ནི་གལ་ཆེན་པོ་མཐོང་སོང་། ཨ་ཁེ། ད་ང་ད་སྐར་མ་2་དང་སྐར་མ་51་ད་ཆུ་ཚོད་5་བར་དུ་ཡ་ཉལ། ཨ་བོ་གི་མགོ་ན་སུ་ད་ཡོད་ཡོད་འདིར་སུ་ད་heavy་རེད་ཤག་ད་ང་ཏིས་ཅིག་ཉལ་ཡིན། ཨ་ནི་ཆུ་ཚོད་5་ལ་ཡར་ལངས། ཨ་ནི་ ཆུ་ཚོད་5་ལངས་ར་ཡང་ཝའི་ཊལ་ཚང་མ་ཝའི་ཊལ་ཅེག་བྱེད་དགོས་རེད། ཨ་ནི་སྨན་རུ་སྤྲད་ཡོད་རེད་ཡང་ཆུ་ཚོད་6་པ་ལ། དེ་ཚོ་སྤྲད། ཨ་ནི་I think ཚར་ཡོད་ཡ། So ང་ནའིཊ་ཤིཕ་ཚར་སོང་། འདི་ངེད་ལ་ད་ལྟ་འདི་ནའིཊ་དེ་ར་འདི་ངེད་ཀྱི་བི་ཌི་ཡོ་འདི་མ་རེད་ཡ། འདི་ངའི་བི་ཌི་ཡོ་འདི་ད་ང་ཡ། ཤིཕ་འདི་དཀའ་ལས་ཁག་དྲགས་ར་ཡ། ལཱསི་བི་ཌི་ཡོ་འདི་ཡོད་ར་བཟོ་ཡ་ར་མ་སོ། ད་ལྟ་འདི་ལའིཀ་ཡུ་ནོ་ཉི་མ་གཉིས་ཀྱི་རྗེས་ལ་རེད་ཡ། ནའིཊ་ཤིཕ་འདི་ཡ། ཨ་ནི་དེ་རིང་ད་ལྟ་ལཱསི་ཊི་རེད། ནའིཊ་ཤིཕ་ལཱསི་ཊི་རེད། ཨ་ནི་འོ་དེ་ད་མ་ཀོན་ཊི་ནིའུ་བཟོ་བསམ་ས། སོ་ནོར་མ་ལི་ང་ནའིཊ་ཤིཕ་ཚར་ར་ནི་སའིན་ཨའུཊ་བྱས། ཨ་ནི་ལའིཀ་མང་ཆེ་བ་ང་ཨུ་བར་གླ་གི་ཡོད། ག་ཅི་ལབ་ན་གནམ་གཤིས་དང་ཡོད་གྲང་མོ་འདུག་ཡ། ང་བཱས་གཉིས་ཅན་ཆོག་ར། སོ་ང་ཨུ་བར་གླ་གི་ཡོད། ད་ང་ཨུ་བར་སྒུག་བསྡད། དེ་ངའི་ནའིཊ་ཤིཕ་དེ་ད་ཡོད་ཞེ་ན་ཚ་ར་ཟེར་ཡ་ཞེ་ན་ཚ་ར་ར་ལའིཀ་བེ་ཊི་རི་མི་འདུག་ཨ་ནི་བཟོ་ཡ་བེ་མུཌ་ལ་ཡོད། མཚམས་མཚམས་ནི་གཞུང་གི་ཡོད་ནད་པ་ཡོད་དཀའ་ལས་ཁག་དེ་དམིགས་བསལ་གྱི་གསར་པ་འགྲོ་ཡིན་ན་ད། ད་ནད་པ་ཡོད་ར་འོ་དེ་ད་གསར་པ་དེ་ཚོ་ལ་ཡ་ཁ་ལ་ན་ད་སྦྱང་དགོས་རེད་ཧ་གོ་ཆེ་བ་ར་སོ་དཀའ་ལས་ཁག་ཁག་འགྲོ་ཏི་རེད་ཡ། ད་འདི་ད་འགྲོ་སྟངས་ཨ་ནི་ཁོས་ལོ་གཉིས་གསུམ་བཞི་ད་ག་ཚོད་མང་འགྲོ་ན་འདི་ག་སྐྱིད་ལྷོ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 ད་ཚར་འགྲོ། ད་འདི་ང་ཧ་གོ་ར་ཡིན་ནའི་འདི་ཁ་ལོ་ད་ཚང་མ་ལོ་ནར་ད་གསར་པ་འགྲོ་འཛུལ་ར་སྨན་ཁང་ནང་འདི་ཧ་གོ་ཡ་འདི་གལ་ཆེན་པོ་རེད་བསམ་གི་འདུག་ཡ། ད་གསར་པ་ཨ་འདི་རོ་ཡོང་མར་ད་ཁྱོད་གསར་པ་རེད་ལ་ར་ཁ་ལ་ནད་པ་ཡག་ཤོས་སྤྲད་ཡ་འདི་འདྲ་ཡོང་མར་ཡ། ད་ནད་པ་དཀའ་ལས་ཁག་ཤོས་འགྲོ་ཏི་རེད་ཡ། ད་འུ་འདི་ད་ཁྱོད་ར་ད་གོ་མེད་རེད་ཡ། ད་སྨན་ཁང་ནང་ལས་ཀ་འགྲོ་ད་བྱེད་ཡ་ཡིན་ན། ཡིན་ནའི་ཡོད་ཡོད་སྡུག་ཅག་ཁར་ད་ཡོད་ཡོད་ཁར་ཀོན་ཊི་ནིའུ་སི་དཀའ་ལས་ཁག་པོ་ཁྲིད་ནར་ད་ར་ཨ་ནི་སྤྲེལ་ལ་ལ་ཡ་རེད་ཡ་ཁྱོད་རང་། ང་ཁ་སང་ལས་འདི་རག་སོང་ཟེར་ཁ་ཅིག་ལབ་ན་ཡང་འདི་ག་རེ་ཁྱོད་ཡོད་ཡོད་དཀའ་ལས་ཁག་པོ་དང་སྤྲེལ་ནར་ད་ར་ཡང་ནད་པ་ལ་ཡག་པོ་ལྟ་ཐུབ་མ་ར་ཡ། འོ་འདི་གི་ད་ལ་ཁ་ཆེན་པོ་རེད།